ངེད་གཉིས་གཟིགས་ངེས་དེ་ནི་བཙན་བྱོལ་བོད་མི་གི་ད་ཤ་ར་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལ་ད་ཛ་དྲག་གི་དྲན་སྐུལ་དང་། དེ་ནི་རེ་སྐུལ་ཅིག་ཆེད་དུ་ངས་བརྙན་དེ་བཟོ་གི་ཡོད། ད་བརྙན་དེ་བཟོ་དགོས་གཙོ་བོ་དེ། ད་ང་ཚོ་བོད་རྒྱལ་ཁབ་ཀྱི་བོད་རང་བཙན་སླར་གསོ་གི་ཆེད་དུ་དེ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ད་ཁ་སང་སྤྱི་ཟླ་7་པའི་ཚེས་པ་2་ལ་ད་རང་ལུས་མེ་ལ་བསྲེགས་བྱས་ནས། ད་དེ་རིང་ཉི་མ་10་ཏག་ཏག་འཁོར་གི་ཡོད་རེད། ད་འདིའི་ལས་ཉི་མ་10་གི་ལས་རིམ་གྱི་ནང་ལོགས་ལ་ད་ཁོ་རང་གི་བློས་གཏོང་དང་འབྲེལ་བའི་ཐོག་ལ་ད་བཙན་བྱོལ་ནང་གི་བོད་པ་ཅིག་བོད་ཀྱི་འདུ་ཤེས་ཡོད་མཁན་ཚང་མ་གིས་ད་ཧུར་རབ་འབའ་རབ་བྱེད་ཀྱི་ནི་གང་ཅི་ཡོང་གི་ནུས་པ་འདོན་བསྡད་པའི་སྐབས་ཅིག་རེད། ད་དེའི་བརྒྱུད་རིམ་ནང་ལོགས་ལ་ལས་འགུལ་གལ་ཆེ་ཤོས་གཅིག་དེ་ད་ད་ལྟ་ནིའུ་ཡོག་ད་ཁ་སང་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་ལ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེར་སྲེག་གཏོང་ས་གི་ས་ཚིགས་དངོས་དེ་ལ། དེ་ནི་མ་འོངས་པ་ཁོ་རང་རྗེས་དྲན་དང་ད་བོད་ཀྱི་འཐབ་རྩོད་དེ་རྒྱལ་ཚོགས་ཀྱི་འབྲེལ་ཡོད་ཚོ་ལ་མུ་མཐུད་དྲན་སྐུལ་བསྡད་ཡ་དང་ད་དེ་འདྲ་གི་ཆེད་དུ། དེ་ནི་རང་ལུས་མེ་ལ་བསྲེགས་ས་གི་ས་ཚིགས་དངོས་དེ་ལ་ད་བྱུང་ན། དེ་ནི་བོད་རྒྱལ་ཁབ་ཀྱི་རྒྱལ་དར་ཅིག་གཏན་འཇགས་སྒྲེང་ས་དང་། དེ་ནི་མ་མཐའ་ཡང་ད་དེ་མ་བྱུང་ཡིན་ན་ལས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་རྗེས་དྲན་ལ་ད་ཅིག་དྲན་རྟེན་གྱི་རྡོ་རིང་དང་དེ་ནི་གཏན་འཇགས་ཀྱི་པར་རོམ་གྱི་བཟོ་འདྲ་བོ་ཅིག་ད་གཏན་འཇགས་བཞེངས་ཡག་གི་ད་ས་ཆ་གི་ཆོག་མཆན་དེ་ལས་རིམ་འགྲོ་བཞིན་པ་རེད། ཆོག་མཆན་ཞུས་པའི་གི་ལས་རིམ་དེ་སྙན་ཞུ་དེ། དེ་འདྲ་ཡིན་བསྡད་དུས་ད་ད་ལྟ་སྤྱིར་བཏང་དེའི་ལས་རིམ་དེ་ག་རེ་ལབ་དགོས་རེད། དངོས་སུ་འགན་འཁྱེར་མཁན་གྱི་ད་ཛ་དྲག་ཚོགས་ཆུང་ཅིག་ཡོད་བསྡད་པའི་གི་གནས་སྟངས་རེད་ཤག་སྤྱིར་བཏང་ང་འདྲ་བོ་བྱས་ན་ཁོ་ཚོགས་པ་སྒྲིག་འཛུགས་དེ་འདྲ་གི་རྒྱུན་ལས་ཁེལ་མེད་དུས་ཛ་དྲག་ཚོགས་ཆུང་ནང་མེད། ཡིན་ན་ད་ཛ་དྲག་ཚོགས་ཆུང་ནང་ལ་ཡོད་བསྡད་མཁན་གྱི་ད་ང་རང་ངོ་ཤེས་པ་དེ་འདྲ་ཁ་ཤས་ཅིག་ཡོད་པའི་གི་ནང་ལོགས་ནས་ད་མདང་དགོང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ཕལ་ཆེར་ཆུ་ཚོད་10་དང་ཕྱེད་ཀ་དེ་ཡིན་ཡོང་འདུག་པ་ལ། དེ་ནས་དེའི་ནང་ལོགས་ལ་ད་དངོས་སུ་ས་གནས་ཀྱི་ད་མེ་ཡོར་གཙོས་པའི་གི་གནད་ཡོད་དཔོན་རིགས་ཚོ་ལ་འབྲེལ་བ་བཟོ་ཐུབ་མཁན་གྱི་གཞོན་སྐྱེས་ཁོང་དང་མཉམ་དུ་གནད་དོན་དེ་དང་འབྲེལ་བའི་ཐོག་ལ་ཅིག་སོ་སོ་གི་བསམ་ཚུལ་ཞུ་བ་དེ་ནས་ཅིག་དྲི་བ་འབུལ་ཡ་དེ་འདྲའི་གནད་དོན་ནང་བྱུང་སོང་། དེ་བྱེད་དུས་དེའི་བརྒྱུད་རིམ་ནང་ལོགས་ལ་ཁོང་གིས་བཀའ་མོལ་གསུང་ཡ་ལ། དེ་ནས་ད་སང་ཉིན་བར་དུ་མདང་དགོང་དེ་གསུངས་འདུག་གཟའ་ཟླ་བ་བར་དུ་ད་ས་ཡིག་དེ་བྱུང་ན་དེ་དུས་ཁོང་གིས་5000་རེ་བ་ཅིག་རེ་བ་གནང་གི་འདུག་དེ་དུས་5000་རེ་བ་གནང་དགོས་དེ་ཕལ་ཆེར་ས་ཡིག་དེ་མདང་དགོང་སྟོང་ཕྲག་གསུམ་བཞི་བར་འདྲ་བ་ཅིག་རེད་བཞག་དྲན་སོང་། དེ་བྱས་ནས་ད་སྟོང་ཕྲག་5་ལ་ཡ་བཅད་ཐུབ་ན་ཨ་ནི་ཡག་པོ་འདུག་གསུང་གི་འདུག་ད་ད་ལྟ་ཅིག་ད་དུས་སྤྱིར་བཏང་ས་ཡིག་དེ་སྟོང་ཕྲག་4་ཡར་བརྒལ་ཚར་ཤག་ད་ཁོང་རྣམ་པ་གིས་ས་ཡིག་དེ་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་དེ་སྙན་ཞུ་དེ་རྒྱབ་རྟེན་འདྲ་བོ་ཆགས་ཡོང་གི་ཡོད་རེད་བ། དེ་བྱས་དུས་དུས་ད་ས་ཡིག་དེ་ད་ལྟ་སྟོང་ཕྲག་4་བརྒལ་ཚར་བ་ཡིན་ན། ད་ང་ཚོ་གི་གཟའ་ཟླ་བ་བར་དུ་ཡག་ཤོས་བྱུང་ན་ས་ཡིག་དེ་ཅིག་ཁྲི་1་ལ་བཅད་ཐུབ་ཡ། དེ་ཐུབ་གི་མེད་པ་ཡིན་ན་ལས་ད་ས་ཡིག་དེ་80000 9000་ཅིག་ལ་བཅད་ཡག་གི་ཐོག་ལ་ད་དངོས་གནས་འབད་བརྩོན། ས་ཡིག་གྲངས་ཀ་གཅིག་ཡིན་ན་མང་རུ་ཕྱིན་པ་ཡིན་ན་ད་དེ་གང་ཡང་ནུས་པ་དེ་ག་རང་ཆེ་ཡོད་རེད་དང་། གང་ལྟར་ཁོང་རྣམ་པ་ཕྱག་ལས་གནང་མཁན་ཚོ་གི་ས་ཡིག་དེ་ཧ་ལས་པའི་གི་གནད་འགག་ཆེན་པོ་བརྩི་གི་འདུག་རྒྱབ་རྟེན་གི་ལས་འགུལ་གི་ཆེད་དུ། དེ་རྗེས་ངས་དེ་རིང་གཙོ་བོ་འབོད་སྐུལ་ཞུ་ཡ་དེ་ག་རེ་ཡིན་ལབ་ན་ད། ཁ་སང་ཨོ་སི་ཁྲུ་ལི་ཡ་དང་དེ་ཚོ་ནས་ང་ལ་སྐད་ཆ་དྲི་མཁན་བྱུང་སོང་། ས་ཡིག་དེ་ཁོང་ཚོ་གིས་བརྒྱབ་ན་འགྲིག་གི་རེད་པས་ཟེར་ལབ་ནས། ཨ་ནི་དེ་དུས་ངས་ཞུ་རྒྱུ་བྱུང་། དེ་ཕལ་ཆེར་འགྲིག་གི་ཡོད་ས་རེད་ཟེར་ལབ་ཡིན། ངས་དེ་དུས་ག་རེ་བྱས་ལབ་ན་རྒྱལ་ཁབ་གཞན་དག་ནས་རྒྱག་ཡ་ཡོད་མེད་གསལ་པོ་ཧ་གོ་མ་སོང་། ང་རང་གིས་དེ་ས་ཡིག་དེ་དྲ་ཐོག་ནས་བརྒྱབ་པའི་སྐབས་ལ་ད་དེའི་ནང་ལོགས་ལ་ཅིག་སོ་སོ་གི་མིང་དང་པོ་གཉིས་པ་ལབ་དགོས་ར། ད་མིང་ཆ་ཚང་བ་བྲི་ས་ཅིག་དང་གློག་འཕྲིན་ཁ་བྱང་བྱས། དེ་ནས་སོ་སོ་ས་གནས་ཀྱི་ད་ཛིབ་ཀོཌ་ལབ་དགོས་དེ། ས་ཁུལ་གྱི་ཨང་གྲངས་དེ་བྱས། ནམ་རྒྱུན་ང་ཚོ་སྦྲག་ཐོག་ལ་ཕར་ཚུར་ཡི་གེ་གཏོང་དེ་འདྲ་བྱེད་དུས་ཀྱི་ཨང་གྲངས་ཅིག་ཡོད་ར། དེའི་ཨང་གྲངས་དེ་བྱས། ཨ་ནི་འོག་དེ་ལ་ད་དེ་མཆན་རྒྱག་ས་དེའི་ནང་ལོགས་ལ་ཁོ་སོ་སོ་གི་ད་ག་རེ་བྱས་ནས་རྒྱག་གི་ཡོད་པ་དེ་དུས་ཀྱི་བྲི་ཐུབ་པ་ཡིན་ན་བྲི་ས་ཞིག་འདུག་བ། ད་དེ་ཞེ་པོ་དབྱིན་ཇི་ང་ཚོ་བྲི་ཐུབ་ཀྱི་མེད་ན་ངས་སཔོར་ཊི་བྱེད་ཀྱི་ཡོད་ལབ་བྱས་ནས། དེ་འདྲ་ཅིག་བྲི་ཐུབ་ཀྱི་རེད་བ། ད་དེ་བྲིས་བཞག་ན་འགྲིག་གི་འདུག་གང་ལྟར། དེ་ལ་ངས་ལས་འགུལ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་བྱས་ནས། དེ་འདྲ་ཅིག་བྲིས་ནས་ཁོ་དེ་ཡ་གཏོང་ཡ་བྱོས་རང་མཐའ་མ་གི་ནེམ་བརྡ་རྟགས་ནེམ་ཡ་དེ། དེ་བྱེད་དུས་དེ་ནེམ་བཞག་ན་ཁོ་འགྲིག་འགྲོ་གི་ཡོད་དུས། ངས་ཁོ་ཚོ་ཨོ་སི་ཁྲུ་ལི་ཡ་དུ་བ་ནས་སྐད་ཆ་དྲི་མཁན་དེ་ཚོ་ལ་དེ་ཕལ་ཆེར་ས་ཆ་དང་རྒྱལ་ཁབ་གཞན་པ་ནས་ཡོང་གི་ཡོད་ས་རེད། རྣམ་པ་ཚོ་གིས་ཅིག་ག་རེ་ལབ་དགོས་དེ། ཅིག་འབད་བརྩོན་ཅིག་གནང་ན་ཞུ་བའི་སྐབས་ལ། དེ་རྗེས་དེ་བ་ལ་ཁོང་ཚོ་གིས་དེ་ཐབས་ཚོད་ལྟ་བྱེད་དུས་ཙམ་པ་རྒྱབ་ཐུབ་ཀྱི་འདུག་གསུངས་འདུག་ཁོང་ཚོ་གིས་ཞུས་ཡིན་གསུངས་འདུག་དེ་བྱེད་དུས་ད་དེ་དྲ་ཐོག་གི་ས་ཡིག་དེ་ལ་ཆ་ཤས་ལེན་ཡ་ལ་ང་ཚོ་ཡིན་གཅིག་མིན་གཉིས་ཨ་རི་བསྡད་མཁན་དགོས་ཀྱི་མི་འདུག་ཁོ་རྒྱལ་ཁབ་ག་བ་ལ་བསྡད་ཀྱི་ཡོད་ན་ད་དེ་མཉམ་ཞུགས་བྱེད་ཡ་འདུག་བ། ཨ་ནི་དེ་ལ་ལོ་ཚིགས་ནི་གང་མི་འདུག་ཁོ་སོ་སོ་ལ་གློག་འཕྲིན་ཁ་བྱང་ཅིག་ཡོད་ན་འགྲིག་འདུག་གློག་འཕྲིན་ཁ་བྱང་དང་གདན་ས་གི་ད་ཨང་གྲངས་དེ་ནི་ཚང་མ་ལ་ཡོད་པ་རེད་བ། དེ་བྱེད་དུས་ད་བོད་པ་ལོ་རྒན་གཞོན་བར་གསུམ་ཚང་མ་གིས་སོ་སོ་གློག་འཕྲིན་ཁ་བྱང་ཡོད་མཁན་ཚང་མ་གིས་བྱེད་ཐུབ་ཡ་ཅིག་རེད་བཞག་དེ་ནི། བོད་པ་ང་ཚོ་སོ་སོ་གི་བྱ་བ་མ་ཟད་ད་ང་ཚོ་མ་མཐའ་ཡང་སོ་སོ་ལས་ཀ་བྱེད་ས་གི་ལས་རོགས་ཡོད་རེད། དེ་ནི་མི་རིགས་གཞན་པ་གི་ཅིག་ག་རེ་ལབ་དགོས་རེད། ད་ངོ་ཤེས་གྲོགས་པོ་དེ་འདྲས་ཡོད་རེད། དེ་ནི་ལྷག་པར་དུ་ཆོས་ཚོགས་ཁག་མང་པོ་ཞེ་པོ་ཡོད་རེད་ཕྱི་རྒྱལ་ཡུལ་གྲུ་ཁག་ལ། དེ་ནི་ཆོས་ཚོགས་ཁག་དེ་ཚོ་གི་སོ་སོའི་ཆོས་ཚོགས་ལ་མི་རིགས་གཞན་པ་ད་མི་ཇི་ལྟ་ཇི་སྙེད་ཡོད་རེད། དེ་ཚོ་ལ་ཞེ་པོ་ནམ་རྒྱུན་བོད་པའི་ཆེད་དུ་གཏོང་ཐུབ་གི་མེད་པ་ཡིན་ན་ཆོས་ཚོགས་ཀྱི་སོ་སོའི་ཚོགས་མི་དེ་ཚོ་ལ་ད། དངོས་གནས་དེ་དྲ་ཐོག་གི་ས་ཡི་བསྡུ་རུབ་དེ་ལ་ཆ་ཤས་ལེན་རོགས་གྱིས་རྒྱབ་སྐྱོར་བྱེད་རོགས་གྱིས་ལབ་ཡ་ཅིག་དེ་འདྲ་ཅིག་འབད་བརྩོན་གནང་དགོས་དེ་མ་མཐའ་ཡང་གལ་ཆེན་པོ་རེད་བཞག་ང་རང་ཆོས་ཚོགས་ཀྱི་ད་རྒན་ལགས་དེ་འདྲ་ངོ་ཤེས་པ་དེ་འདྲ་ཡོད། ཁོང་རྣམ་པ་གིས་དེ་གལ་སྲིད་དེ་འདྲ་རྒྱབ་ཡ་ཡོད་ན་ཁོང་ཚོ་གིས་ཁོ་རང་ཚོ་སློབ་མ་དེ་ཚོ་ལ་རྒྱབ་ཡ་གི་འབོད་སྐུལ་དང་འབད་བརྩོན་བྱེད་ཀྱི་ཡིན་གསུང་གི་འདུག་དེ་འདྲ་ཆོས་ཚོགས་ཚང་མ་གིས་བྱས་པ་ཡིན་ན་ལས་ཆོས་ཚོགས་ག་ཚོད་ཡོད་རེད་རོ། ད་ད་ལྟ་བློ་དགའ་རང་བཙན་ལགས་ཀྱི་བློས་གཏོང་གི་བཀའ་དྲིན་ལ་བརྟེན་ནས་ཆོས་ལུགས་རིས་མེད་ཆོལ་ཁ་རིས་མེད་གང་ལྟར་བོད་རྒྱལ་ཡོངས་ཀྱི་བོད་པ་ཚང་མ་གིས་འདིའི་ཐོག་ལ་ཕངས་སེམས་དང་གཅེས་སེམས་རྒྱལ་ཞེན་གྱི་འགུལ་སྐྱོད་ཅིག་གཏོང་ཡོང་གི་ཡོད་དུས་ད་ང་ཚོ་ཚང་མ་གིས་དངོས་གནས་ཡག་ཤོས་བྱུང་ན་གཟའ་ཟླ་བ་བར་དུ་དངོས་གནས་ས་ཡིག་ཁྲི་ཡར་བརྒལ་བ་ཅིག་བསྡུ་ཐུབ་དགོས་ཡ་དེ་ད་ཧ་ལས་པའི་གི་ངས་གལ་ཆེན་པོ་རེད་ཅེས་དྲན་འདུག་དེ་བྱེད་ཐུབ་དགོས་ཀྱི་རེད་དྲན་འདུག་ད་ལྟ་འདི་མང་པོ་ཅིག་གིས་ཧ་མ་གོ་ནས་ནི་འདི་འདྲ་ལྷག་བསྡད་པ་ཡོད་ས་རེད། དེ་ནས་ཁ་ཤས་ཅིག་གིས་ཁོ་དབྱིན་ཇི་དང་ནམ་རྒྱུན་དེ་འདྲ་དྲ་ཐོག་ནས་སྙན་ཞུ་དེ་འདྲ་རྒྱབ་གི་མི་འདུག་དེ་ཚོ་གི་ཐོག་ནས་མགོ་ཚོས་མ་ཚོས་ཡོད་ས་རེད། དེ་ཚོ་ཕར་ཚུར་སྐད་ཆ་དྲིས་ངོ་ཚ་དགོས་ཡ་གང་ཡོད་མ་རེད། ཕར་རོགས་ཚུར་རོགས་བྱེད་བྱས་ནས་ད་གཟའ་ཟླ་བ་བར་དུ་གནད་འགག་ཆེན་པོ་ཅིག་རེད་བཞག་གཟའ་ཟླ་བ་ལ་གནད་དོན་འདི་དང་འབྲེལ་བའི་གནད་འགག་ཆེན་པོ་ཅིག་འདུག་གནད་འགག་ག་རེ་ཡིན་པ་དེ་ངས་འདིར་ཞུ་གི་མེད། ཡང་དེ་ཚོ་ལ་བར་ཆད་གཏོང་མཁན་ཡོང་སྲིད་གི་རེད། དེ་བྱེད་དུས་གང་ལྟར་ད་སྤྱིར་བཏང་ས་ཡིག་འདི་ལས་ཀ་འདི་ས་གནས་གཞུང་གི་ཆོག་མཆན་མ་སྤྲད་བར་དུ་ས་ཡིག་རྒྱབ་བསྡད་ན་འགྲིག་གི་ཡོད་རེད། ད་གལ་ཆེ་ཤོས་གཅིག་དེ་ལས་རིམ་དང་པོ་དེ་བཟོ་འདྲ་བོ་དེ་གཟའ་ཟླ་བ་བར་དུ་ད་ང་ཚོ་གི་ས་ཡིག་ཁྲི་གཅིག་ལ་ཡང་སྐྱེལ་མ་མཐའ་ཡང་སྐྱེལ་ཐུབ་དགོས། དེ་ངས་ལྟ་ན་ཧ་ལས་པའི་གལ་ཆེན་པོ་རེད་ཤག་དེ་སྐྱེལ་ཐུབ་དགོས་ཀྱི་རེད་དྲན་འདུག་ང་ཚོ་ནམ་རྒྱུན་བཤད་ཡ་ལ་བོད་པ་འབུམ་གཅིག་དང་ཕྱེད་ཀ་ལྷག་ཟེར་ད་གང་ལྟར་བཙན་བྱོལ་རང་ལུང་པ་ལ་སླེབས་བསྡད་ཡོད་རེད་ལབ་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ད་འདིའི་ཐོག་ལ་དངོས་གནས་ང་ཚོ་ཚང་མ་གིས་བྱེད་ཐུབ་ཡ་ཅིག་རེད་བ། འདི་ནམ་རྒྱུན་ང་ཚོ་ངོ་རྒོལ་སྐད་འབོད་ལ་གདོང་པ་བསྟན་ནས་མཉམ་ཞུགས་བྱེད་ཐུབ་གི་མེད་པ་ཡིན་ན་ལས་ད་འདི་མདུན་ལ་ནི་གཏོང་དགོས་ཀྱི་ཡོད་མ་རེད། དུས་ཚོད་ནི་ཞེ་པོ་གཏོང་གི་མ་རེད། སྐར་མ་གཉིས་གསུམ་གྱི་ལས་ཀ་རེད། སྐར་མ་གཉིས་གསུམ་ཡང་འགོར་གྱི་མ་རེད། དེ་བྱེད་དུས་ཙམ་པ་འདི་ཚང་མ་གིས་དངོས་གནས་ཆ་ཤས་ཅིག་ལེན་བྱས་ནས་དེ་ནི། འདིའི་ཐོག་ལ་འབད་བརྩོན་ཅིག་བྱས་པ་ཡིན་ན་མ་འོངས་པ་འདིའི་ལོ་རྒྱུས་ཀྱི་དྲན་རྟེན་གྱི་རྡོ་རིང་དང་ད་དེ་ཚོ་ལོངས་ཚར་དུས་སོ་སོ་ཡིན་ན་ཨོ་ང་ཡི་དེའི་ནང་ཆ་ཤས་ལེན་ཡ་ཡོད་ལེན་ཡིན་ཆ་ཤས་ལེན་ཡ་བྱུང་སོང་བསམ་ནས་སོ་སོས་སོ་སོ་དགའ་བ་དང་སྤོབས་པ་ཅིག་སླེབས་ཀྱི་རེད་བ། ད་གལ་སྲིད་ཨ་ནི་དེ་འདྲའི་སོ་སོ་གི་ད་ལྟ་ས་ཡིག་གི་ལས་འགུལ་འདི་འདྲའི་ལས་སླ་བོ་ཅིག་ལ་མཉམ་ཞུགས་མ་བྱས་ན་མ་འོངས་པ་གལ་སྲིད་འདིའི་གོ་སྐབས་འདྲ་བོ་དེ་ང་ཚོས་ལེན་མ་ཐུབ་ཆོག་མཆན་མ་རག་ན་དེ་བས་ཀྱང་འགྱོད་པ་བྱེད་ཀྱི་རེད། ཨ་ནི་ང་ཚོ་དྲན་རྟེན་གྱི་རྡོ་རིང་ལོངས་ཚར་དུས་ཡིན་ན་ཨོ་ད་སོ་སོ་དེའི་ནང་མཉམ་ཞུགས་བྱེད་ཡག་གི་གོ་སྐབས་ཡོད་དུས་ཡང་མཉམ་ཞུགས་བྱེད་མ་ཐུབ་ཟེར་ཡག་གི་ད་ཕངས་སེམས་དང་འགྱོད་སེམས་སྐྱེས་བསྡད་ཡག་ཅིག་ཡོང་གི་རེད། དེ་བྱེད་དུས་ད་གནད་དོན་འདིའི་ཐོག་ལ་ནང་མི་ཚང་མ་གི་མི་ཚང་གཅིག་ལ་ནང་མི་ལྔ་ཡོད་ན་ལྔ་ཀ་གི་འདིའི་ཐོག་ལ་གང་ལྟར་དྲ་ཐོག་ནས་ས་ཡིག་རྒྱབ་ཐུབ་དགོས་ཡ། དེ་ནས་སོ་སོའི་ནང་མི་འབྲེལ་ཡོད་ཨོ་དེ་འདྲ་ལ་ད་འབོད་སྐུལ་བྱེད་བྱས་ནས་འདི་ལ་ཡིན་གཅིག་མིན་གཉིས་དངོས་གནས་ཁོ་རང་ས་ཡིག་ཅིག་བསྡུ་ཐུབ་པ་གི་གང་མང་མང་གི་ས་ཡིག་ཅིག་བསྡུ་ཐུབ་པ་ལ་ད་འབད་བརྩོན་གནང་རོགས་གྱིས་ཞུ་གི་ཡོད། འདི་ང་ཚོ་ལྟ་བ་ལངས་ཕྱོགས་ཀྱི་སྐད་ཆ་ཡང་མ་རེད། ད་སྤྱིར་བཏང་ང་ཚོ་སྔོན་མ་ནང་བཞིན་ལྟ་བ་ལངས་ཕྱོགས་དང་ཤོག་ཁག་དཔུང་སྒྲིག་བྱས་ནས་བསྡད་བཞག་པ་ཡིན་ན་ད་དངོས་གནས་དྲང་པོ་བཤད་ན་བོད་པ་ཅིག་གི་འདུ་ཤེས་དང་མི་གཅིག་གི་ད་ག་རེ་ལབ་དགོས་རེད། ཚོར་བ་འདྲ་བོ་མི་གཅིག་གི་རྣམ་དཔྱོད་མེད་པའི་རྟགས་རེད། ལྷག་པར་དུ་བོད་པ་གཅིག་གི་རྣམ་དཔྱོད་དང་ད་འདུ་ཤེས་མེད་པའི་རྟགས་རེད་མ་གཏོགས་རྒྱལ་གཅེས་དཔའ་བོ་ཁོང་གིས་དེ་འདྲ་གཅིག་གི་ཞལ་ཆེམས་གསལ་པོ་ཅིག་བཞག་ནས་བོད་པ་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས་ལབ་ནས་ལག་གཉིས་ཐལ་མོ་སྦྱར་ནས་སྐུ་ལུས་མེ་ལ་བསྲེགས་ཡོད་དུས་ད་ང་རང་ཚོ་སྔོན་མ་ནང་བཞིན་ལྟ་བ་ཤོག་ཁག་ཅིག་སེམས་བྱས་ནས་བསྡད་བཞག་ཡ་མེད་པ། ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་དེའི་ཐོག་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་གལ་ཆེན་པོ་རེད། འདི་ཞལ་ཆེམས་དེ་སྒྲུབ་ཡག་གི་ཆ་ཤས་གལ་ཆེན་པོ་ཅིག་རེད། ང་ཚོ་སོ་སོའི་རྒྱལ་ཁབ་རང་བཙན་ཤོར་བསྡད་དུས། འདི་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མཐའ་འཁོར་ལ་ང་ཚོའི་རྒྱལ་དར་དེ་སྒྲེང་འཛུགས་བྱེད་ས་གི་ས་ཆ་ཡོད་མ་རེད་ད་ལྟ་བར་དུ། ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བློས་གཏོང་ལ་བརྟེན་བྱས་ནས་ད་བོད་པ་ལ་རང་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་བོད་པའི་རྒྱལ་དར་གྱི་སྒྲེང་འཛུགས་བཟོ་ཡག་གི་གོ་སྐབས་ཅིག་ཡོང་གི་ཡོད་རེད། མ་མཐའ་ཡང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་པར་དང་མཉམ་དུ་དེའི་པར་རོམ་གྱི་རྒྱབ་ལྗོངས་ལ་ང་ཚོས་རྒྱལ་དར་ཅིག་སྒྲེང་ཐུབ་ཀྱི་རེད། ད་ལྟ་ང་ཚོས་འབད་བརྩོན་བྱས་པ་ཡིན་ན། དེ་བྱེད་དུས་ཙམ་པ་ད་དེའི་ཐོག་ལ་ང་ཚོ་ཚང་མ་གིས་ད་ལྟ་དངོས་གནས་འབད་བརྩོན་བྱེད་དགོས་པ་དེ་ཧ་ལས་པའི་གལ་ཆེན་པོ་རེད། སྤྱིར་བཏང་ནིའུ་ཡོག་འདྲ་བོ་ཆ་བཞག་པ་ཡིན་ན། དེ་ནི་རང་ཆེན་པོ་གི་ལུང་པ་དེ་ནི་མི་སྒེར་ལ་བརྩི་འཇོག་ཆེན་པོ་ཡོད་ས་གི་ལུང་པ་ཅིག་ཡིན་དུས། དཔེར་ན་མི་སྒེར་ཅིག་དེ་ག་ས་ཁོ་རང་རྐང་ག་འདྲ་འདྲ་བོ་མོ་ཊ་འདྲ་བོ་ཅིག་གིས་རྡུང་བྱས་ནས། ད་སྲོག་ཤོར་བ་ཡིན་ན་སྲོག་ཤོར་ས་དེ་ག་རང་ལ་ནང་མིའི་རྗེས་དྲན་གྱི་ཆེད་དུ་ཅིག་ལྕགས་རང་དེ་འདྲ་སྒང་ལ་ སྐུ་པར་དེ་འདྲའི་ཁོ་རང་བཀྲག་ཤོག་སྒང་ལ་པར་རྒྱབ་རྒྱུ་ཡིན་ན་འདྲ། པར་སྒྲོམ་ནང་བཞག་རྒྱུ་ཡིན་ན་འགྲིག་བྱས་ནས་ལོ་རྟག་པར་ལ་ཅིག་ཡོང་ལ་དང་དེ་ནས་མེ་ཏོག་འབུལ་ཡ་དེ་འདྲ་གི་ལུགས་སྲོལ་དེ་ཡོད་བསྡད་རྒྱུ་རེད། དེ་འདྲ་གི་ཁོར་ཡུག་དང་རང་དབང་ཅིག་ཡོད་རེད། དེ་ནས་ད་ང་ཚོ་གི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལ་འདྲ་བོ་ཆ་བཞག་ན་ནང་མི་གཅིག་གི་ཆེད་དུ་སྲོག་ཤོར་རྒྱུ་མ་རེད། དེ་ནས་མི་ཉུང་ཉུང་གཅིག་གི་ཆེད་དུ་སྲོག་ཤོར་རྒྱུ་མ་རེད། ད་བོད་པ་ས་ཡ་6་ལྷག་གི་དེ་ནས་ཆེད་དུ་སྲོག་ཤོར་རྒྱུ། དེ་ཡང་བོད་རྒྱལ་ཁབ་ཀྱི་ཆེད་དུ་སྲོག་ཤོར་རྒྱུ་ཡིན་དུས་འདི་གི་རྒྱབ་ལྗོངས་འདྲ་བོ་དེ་ཆེན་པོ་ཡོད་བསྡད་པའི་གནད་དོན། དེ་ནས་ནིའུ་ཡོག་ལ་འདྲ་བོ་ཆ་བཞག་ན་ང་ཚོ་གཏན་འཇགས་བསྡད་མཁན་གྱི་བོད་པ་ཁྲི་བརྒལ་ཚར་ཡོད་རེད། དེ་བྱེད་དུས་ད་གནད་དོན་དེ་ཚོ་ལ་བསམ་བློ་གཏོང་བ་ཡིན་ན། ད་ལྟ་ང་ཚོ་ཚང་མ་གི་རྡོག་གཅིག་སྒྲིལ་བ་ཡིན་ན་དེ་ནི་རྒྱལ་གཅེས་དཔའ་བོ་བློ་དགའ་ལ་རང་བཙན། བློ་དགའ་རང་བཙན་ལ་རྗེས་དྲན་གྱི་ཆེད་དུ་ད་བོད་པ་ལ་ཅིག་ས་ཆ་ཡག་པོ་ཅིག་ཟིན་ཐུབ་ཡ། ས་ཆ་ཡག་པོ་ལབ་དུས་ས་ཆ་ཞེ་པོ་ཆེན་པོ་ཟིན་ཐུབ་ཡ་ཡོད་མ་རེད་དེ། གང་ལྟར་དྲན་རྟེན་གྱི་རྡོ་རིང་གི་བཟོ་འདྲ་བོ་དེ་མ་བྱུང་ན་ལས་ཅིག་རྒྱབ་ལོགས་ལ་བོད་རྒྱལ་ཁབ་ཀྱི་རྒྱལ་དར་ཡོད་པ། ཨ་ནི་མདུན་ལ་ཁོ་རང་གི་སྐུ་པར་ཡག་པོ་ཡོད་པ། དེ་ནི་རང་ལུས་མེར་སྲེག་གཏོང་དགོས་པ་གི་རྒྱུ་མཚན་བསྡུས་བསྡུས་ཅིག་དང་། དེ་ནི་ཚེས་གྲངས་དེ་ཚོ་འཁོད་པའི་གི་ད་པར་སྒྲོམ་ཡག་པོ་ཅིག་སློང་ཡག་གི་ད་གོ་སྐབས་དེ་མ་མཐའ་ཡང་ཡོད་རེད་དྲན་གྱི་འདུག་དེ་བྱེད་དུས་ད་འདིའི་ཐོག་ལ་ང་རང་ཚོ་གི་རྡོག་སྒྲིལ་བྱས་ནས་ཡག་ཤོས་བྱུང་ན་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཅིག་སྒྲེང་འཛུགས་བྱེད་ཐུབ་ཡ། དེ་མ་བྱུང་ན་ལ་ཁོ་རང་རྗེས་དྲན་གྱི་དོན་སྙིང་ལྡན་པའི་གི་པར་སྒྲོམ་ཅིག་སློང་ཡག་གི་ཆེད་དུ་ད་ང་ཚོ་ད་ལྟ་འབད་བརྩོན་གྱི་ལས་རིམ་འགྲོ་བཞིན་པ་རེད། འདིའི་ནང་ལོགས་ལ་ད་བོད་པ་ཚང་མ་གི་ཆ་ཤས་ལེན་ཡ་དེ་ཧ་མ་གོ་དེ་ཉིད་ཧ་གོ་ཡ་དང་། དེ་ནི་ངས་བརྙན་གཟིགས་དེ་ཉིད་ང་ལ་རྒྱབ་སྐྱོར་བྱེད་དེ་ཉིད་དེ་ཚོ་ཚང་མ་གི་ཡང་ནང་ལོགས་ལ་ཧ་མ་གོ་དེ་ཉིད་ཡོང་ན་ཨ་ནི་ངས་དེ་འབོད་སྐུལ་ཞུ་དགོས། དགོངས་དག་ད་དེ་སྐད་ཆ་དེ་སངས་པོ་ཅིག་ཡོང་མི་འདུག་ཆ་ཕ་འདྲ་བོ་ཅིག་དེ་བྱེད་དུས། གཙོ་བོ་དེ་ཞུ་ཡ་ཡིན། ནི་འདི་བརྙན་དེ་གང་མང་མང་ཅིག་ཕར་ཚུར་ལ་རྣམ་པ་ཚོ་གི་དངོས་གནས་ཀྱི་བརྒྱུད་སྤེལ་གནང་རོགས་གྱིས། དེ་ནི་ད་ལྟ་དེ་དྲ་ཐོག་ནས་ས་ཡིག་བསྡུ་ཡ་དེ་ནི་ཧ་ལས་པའི་གི་སྟབས་བདེ་བོ་རེད་ཤག་འདི་ང་ཚོ་ཚང་མ་གིས་བྱེད་ཐུབ་ཡ་བྱེད་དང་། ཨ་ནི་འདི་དུས་ཚོད་ཀྱི་ཚད་བཀག་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོང་ཚོ་གིས་ཐག་གཅོད་ཅིག་བྱས་ཚར་བ་ཡིན་ན་ནི་ད་ཡང་བསྐྱར་སྙན་ཞུ་རྒྱབ་དུས་ཡང་བརྒྱུད་རིམ་རིང་པོ་ཅིག་འགྲོ་འདུག་གོ་ར། ཡང་བསྐྱར་སྙན་ཞུ་རྒྱབ་ས་གི་གོ་སྐབས་ཡོང་གི་ཡོད་མེད་ག་རེ་ཧ་གོ། དེ་བྱེད་དུས་ད་ལྟ་བརྒྱུད་རིམ་དང་པོ་འདི་འགྲོ་བཞིན་པ་འདི་ཧ་ལས་པའི་གནད་འགག་ཆེན་པོ། དེའི་ནང་ནས་སང་ཉིན་གཟའ་ཟླ་བ་དེ་ཧ་ལས་པའི་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་གནད་འགག་ག་རེ་ཡིན་པ་དེ་ངས་འདིར་ཞུ་གི་མེད། ཡང་བར་ཆད་བཟོ་ཉེན་ཡོང་གི་རེད། དེ་བྱེད་དུས་ད་གང་ལྟར་འདིའི་ཐོག་ལ་ཤུགས་རྒྱབ་བྱས་ནས་ས་ཡིག་བསྡུ་ཡ་དེའི་ཐོག་ལ་ད་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་བློས་གཏོང་དེ་ནི་དེ་ང་ཚོ་ཚང་མ་གི་ཆེད་དུ་བློས་གཏོང་གནང་བཞག་རྒྱུ་ཅིག་རེད་ར། དེ་ནི་འདི་ཅིག་འདིའི་ཐོག་ལ་འབད་བརྩོན་བྱེད་དགོས་པ་དེ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ང་ཚོ་ངོ་ཤེས་པ་གྲོགས་པོ་ཚོ་གཅིག་པུ་བྱེད་དགོས་ཡ། རང་བཙན་པ་གཅིག་པུ་བྱེད་དགོས་ཡ། དེ་ནི་ཕ་ཡུལ་གཅིག་པ་གཅིག་པུ་བྱེད་དགོས་ཡ། ད་དེ་འདྲ་གི་གནད་དོན་མ་རེད། འདི་ང་ཚོ་ཁོང་གི་བློས་གཏོང་དེ་ང་ཚོ་བོད་མི་རིགས་དང་བོད་རྒྱལ་ཁབ་ང་ཚོ་ཚང་མ་གི་ཆེད་དུ་བློས་གཏོང་གནང་རྒྱུ་ཆགས་བསྡད་ཡོད་དུས། ད་དེ་སུ་ཞལ་ལ་བཞག་པའི་ཐོག་ནས་ཚང་མ་ད་ལྟ་བར་དུ་དངོས་གནས་ཧུར་ཐག་པ་ཐག་ཧ་ལས་པའི་གི་ད་ཅིག་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་དེ་ཚད་མཐོན་པོ་འདུག་དངོས་གནས་ཁོ་རང་ད་དེ་དགའ་དགོས་ཡ་ཅིག་རེད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་སྐུ་སྲོག་ཤོར་བ་དེ་ཕངས་སེམས་དང་ད་ང་ཚོ་སྐྱོ་སྣང་གི་རང་བཞིན་ཅིག་རེད་དེ། ཁོང་གི་བློས་གཏོང་གི་རིན་ཐང་དེ་གི་ཅིག་གྲུབ་འབྲས་དང་པོ་འགྲོ་བ་དེ་བོད་པ་ནང་ལོགས་ལ་འགུལ་སྐྱོད་དེ་འདྲ་གི་ཤུགས་ཆེན་པོ་ཅིག་གཏོང་བ་དེ་ད་ང་རང་ཚོ་དངོས་གནས་ཅིག་ནས་དགའ་དགོས་ཡ་རེ་བ་ཅིག་རེད་ཤག་འདི་ཆུད་ཟོས་ལ་མ་ཕྱིན་པ་མུ་མཐུད་ནས་ང་ཚོ་གནས་ཐུབ་ཡ། དེ་ཚོ་གི་ཐོག་ལ་ད་ང་རང་ཚོ་དངོས་གནས་ཀྱི་ཤུགས་རྒྱག་གལ་ཆེན་པོ་རེད་ཤག་ཨ་ནི་གནད་དོན་འདི་ཚོའི་ཐོག་ལ་ཅིག་ནོར་འཁྲུལ་འདྲ་བོ་ཤོར་གི་འདུག་ན། ནོར་འཁྲུལ་ཤོར་གི་འདུག་ན་ཡང་ལབ་དགོས་ཀྱི་རེད་མ་གཏོགས། རྡོག་རྩ་གཅིག་སྒྲིལ་གྱི་ཆེད་དུ་ཡིན་ལབ་ནས་ནོར་འཁྲུལ་ཆེན་པོ་ཤོར་ཡོང་དུས་ཡ་དེ་བཞག་བཞག་པ་ཡིན་ན་ཨ་ནི་ད་དེ་འཐུས་ཤོར་འགྲོ་གི་ཡོད་རེད། རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་སྒེར་གྱི་ཤོག་ཁག་དཔུང་སྒྲིག་དེ་འདྲས་བྱས་ནས་ལུང་ཚན་བྱས་བྱས་ནས་ཨ་ནི་བཙོག་བསྡད་པ་ཡིན་ན་དེ་དགོས་ཀྱི་ཡོད་མ་རེད་མ་གཏོགས། རྩ་དོན་ལ་ཐོག་ནས་ཅིག་འཐུས་ཤོར་འགྲོ་གི་འདུག་ནོར་གི་འདུག་ན་དེ་ལབ་ཐུབ་དགོས་ཀྱི་རེད་མ་གཏོགས། ཡང་འཐུས་ཤོར་ཆེན་པོ་འགྲོ་གི་རེད་ད། འོ་དེ་བྱེད་དུས་དེ་ང་ཚོ་གི་ཡང་དབྱེ་བ་འདྲ་བོ་ཅིག་འབྱེད་ཐུབ་དགོས་དེ་ཧ་ལས་པའི་གལ་ཆེན་པོ་འདུག་དེ་ནི་མདོར་བསྡུས་ན་ས་ཡིག་དེ་ལ་གང་མང་མང་གི་ཆ་ཤས་ལེན་རོགས་ཅིག་ཞུ། ཟླ་བ་བར་དུ་ས་ཡིག་ཁྲི་གཅིག་ལྷག་བསྡུ་ཐུབ་ཡིན་ན་ལབ་ཡ་དེ་སྤྱིར་བཏང་ད་ལྟ་ཨ་རིའི་གཟའ་ཟླ་བ་ཞུ་གི་ཡོད། ད་རྒྱ་གར་དང་ས་ཆ་གཞན་པ་གཟའ་ཟླ་བ་དེ་ཉི་མ་གཅིག་སྔོན་འགྲོ་གི་ཡོད་ར། དེ་ཅི་རེད། སྤྱིར་བཏང་གཟའ་ཟླ་བ་རྗེས་ལ་ས་ཡིག་དེ་ཚོ་མུ་མཐུད་ནས་བརྒྱབ་ན་འགྲིག་གི་ཡོད་རེད། ག་རེ་བྱས་ལ་ཁོ་ཆོག་མཆན་མ་རག་བར་དུ་འདི་ས་ཡིག་དེ་དགོས་ཀྱི་ཡོད་རེད། ཡིན་ན་ད་སང་ཉིན་གཟའ་ཟླ་བ་བར་དུ་གནད་འགག་ཅིག་ཆགས་ཀྱི་འདུག་ད་དེ་གནད་འགག་དེ་ག་རེ་ཆགས་ཀྱི་ཡོད་པ་དེ་ངས་འདི་ཞུ་དགོས་ཡ་མི་འདུག་ཡང་དེ་ཚོ་ཁོ་བར་ཆད་བཟོ་ཉེན་ཡོང་སྲིད་ཀྱི་རེད་བ། ཡིན་ན་གང་ལྟར་གཟའ་ཟླ་བ་བར་དུ་གང་མང་མང་ཅིག་རྒྱབ་དགོས་ཡ་དེ་གནད་འགག་རེད་བཞག་ཨ་ནི་གཟའ་ཟླ་བ་གི་གནད་འགག་འདྲ་བོ་དེ་ངས་འདི་ལ་གསལ་པོ་བཟོ་དགོས་ཡ་གལ་མི་འདུག་ད་གོང་གསུང་ཡ་སོང་སོང་། དེ་བྱེད་དུས་ད་ཚང་མ་གི་ཕར་ཚུར་ལ་ཅིག་བརྙན་འདི་གཟིགས་མཁན་རེད། ཨ་ནི་བརྙན་འདི་མི་གཟིགས་དེ་ཉིད་ན་ཕར་ཚུར་དེ་ནས་སོང་བྱས་ནས་ཧ་མ་གོ་དེ་ཉིད་དེ་ཚོ་ལ་ད་དེ་འདྲ་གི་ལས་རིམ་ཅིག་འགྲོ་བསྡད་ཀྱི་འདུག་དེ་དཔེ་ཛ་དྲག་རེད་བཞག་ལབ་བྱས་ནས་དེ་ཚང་མ་གི་ཆ་ཤས་ཅིག་ལེན་ཡ་ལ་རེ་བ་དང་དྲན་སྐུལ་ཞུ་གི་ཡོད། ད་ལྟ་སྙན་ཞུ་དེ་རྒྱག་སྟངས་ཀྱི་ཐོག་ལ་ད་ལྟ་ ངའི་བུ་མོ་ལ་ཅིག་གི་བརྙན་གྱི་ལམ་ནས་འདི་རེ་འདི་རེ་བྱེད་དགོས་རེད་ལབ་ཅིག་བརྙན་ཐུང་ཐུང་ཅིག་འདི་འོག་ལ་བཟོ་རོགས་བྱེད་ལབ་ཡིན། དེ་མཉམ་དུ་ཡང་ཁ་སྣོན་བྱས་ཡིན། ད་རྒྱུ་མཚན་ག་རེ་བྱས་ལབ་ན་མདང་དགོང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ནས་ངས་བརྙན་ཅིག་ལེན་པ་དེའི་ནང་ལོགས་ལ་བརྙན་ཅིག་དེ་ཐོག་ལ་སའི་གང་མང་མང་རྒྱག་རོགས་བྱེད་ལབ་འབོད་སྐུལ་ཞུས་ནས་ངོ་དེབ་ཁ་བཞག་དུས་མཆན་འབྲི་མཁན་ཅིག་གིས་སའི་རྒྱག་ཡ་འབད་བརྩོན་བྱས་ཡིན་དེ་བྱུང་མ་སོང་གསུང་ཡ་དེ་འདྲ་གསུངས་ཤིང་། དེ་བྱེད་དུས་ཡང་ཁ་ཤས་ཀྱིས་དེ་སའི་དེ་ཏག་ཏག་བྱུང་མི་བྱུང་དེ་འདྲ་དཀའ་ངལ་འཕྲད་ཀྱི་ཡོད་ས་རེད། ད་སྤྱིར་བཏང་དུ་སའི་དེ་རྒྱག་ཡ་སྟབས་བདེ་བོ་དཔེ་ཡག་པོ་བཟོས་ཤག་ད་ཡང་ཁ་ཤས་དྲ་ཐོག་ནས་སའི་དང་པོ་རྒྱག་མཁན་འདྲ་བོ་དང་དེ་འདྲའི་དབྱིན་ཇི་གི་གོ་བརྡ་འཕྲོད་མ་འཕྲོད་དེ་འདྲའི་དཀའ་ངལ་ཡོད་དུས་ད་དེ་ཚོ་ལ་ད་སྟབས་བདེ་བོ་ཡོང་ཡ་ཆེད་དུ་བུ་མོ་ལ་བརྙན་ཅིག་བཟོ་རོགས་ལབ་ཡིན། ནི་དེ་ཡང་འདི་ངའི་སྐད་ཆ་གི་མཇུག་དེ་ལ་ཡང་མཐུད་ཡོད། ཨ་ནི་རྣམ་པ་ཚོ་དེ་གཟིགས་རོགས་བྱེད་ཞུ་དགོས། བཀའ་དྲིན་ཆེ། ཞོགས་པ་བདེ་ལེགས་རྣམ་པ་ལྷན་རྒྱས་ཚོ། ད་རིང་ང་བརྙན་ཐུང་ཐུང་ཞིག་ནང་དུ་ལ་དཔའ་བོ་བློ་དགའ་རང་བཙན་ཆེད་དུ་སྙན་ཞུ་དེ་ཆ་ཚང་ག་འདྲས་རྐྱང་དགོས་ཡོད་དེ་སྐོར་ལ་བརྙན་ཐུང་ཐུང་ཞིག་བཟོ་དགོས་བསམ་སོང་། དང་པོ་དྲ་རྒྱ་དེ་རག་ཆེད་དུ་ད་ལྟ་ངོ་དེབ་དང་གྲོགས་པོ་གྲོགས་མོ་དང་ནང་མི་བར་ལ་དྲ་རྒྱ་དེ་མང་པོ་དཔེ་ཕར་ཚུར་བཏང་རེས་བྱེད་དོ། འོན་ཏེ་སུ་ལ་སྐད་ཆ་དྲི་དགོས་ཡོད་ན་འོན་ཏེ་དྲ་རྒྱ་དེ་ཧ་ཅིག་ལིང་ཀ་ལབ་ཡོད་དོ། འོན་ཏེ་རག་རོགས་གནང་། རག་ཚར་དུས་སྐབས་དུ་དང་པོ་དྲ་རྒྱ་དེ་དང་པོ་སྤེལ་དུས་སྐབས་དུ་དེ་འདྲ་འདྲ་ཞིག་མཐོང་གི་རེད། ད་སོ་སོ་ཨ་ཅེ་མིང་དང་ཁ་བྱང་དང་དེ་ཚང་མ་བླུག་ཡ་ཆེད་དུ་དེ་སུ་བ་ལ་འགྲོ། ཨ་ནི་དང་ཤོས་ག་རེ་རྐྱང་དགོས་ལབ་ན་སོ་སོ་མིང་དང་པོ། དཔེར་ན་ང་ཆེད་དུ་འགྲོ་ཕན་ར། འོན་ཏེ་རྐྱང་། འོན་ཏེ་བ་ལ་ཤར་རྒྱག་མིང་དང་དེ་ཚང་མ་ཡིན་གཅིག་མིན་གཅིག་ཨིན་ཇི་སྐད་ནང་རྐྱང་དགོས་རེད། འོན་ཏེ་བ་ལ་མིང་མཐའ་མ་དེ་ནང་མི་མིང་ཡིན་ན་ག་རེ་ཡིན་ན་འོན་ཏེ་རྐྱང་། ཨ་ནི་འོན་ཏེ་བ་ལ་ཨི་མེལ་དེ་རྐྱང་དགོས། ཨི་མེལ་དེ་ད་ག་ཁོང་ཚོ་གི་རྗེས་ནས་འབྲེལ་བ་བྱེད་དགོས་ཁེལ་ན་ཨ་ནི་ག་བ་ལ་འབྲེལ་བ་བྱེད་དགོས་ཡོད། ཁ་པར་ཨང་གྲངས་ཚབ་ལ་ག་བ་ལ་འབྲེལ་བ་བྱེད་དགོས་ཡོད། འོན་ཏེ་ནས་འགྲོ། འོན་ཏེ་ཆེད་དུ་རེད། ཨི་མེལ་རྐྱང་ཚར་བའི་རྗེས་སུ་དེ་ལ་ཛིབ་ཀོཌ་བྲིས་འོ་ད། ཨ་རིའི་ནང་དུ་ལ་ཁ་བྱང་དེ་སྤྲད་དུས་སྐབས་དུ་ཁ་བྱང་དེ་འོག་ལ་ཨང་གྲངས་ལྔ་ཡོད་ཀྱོ། ཨང་གྲངས་རིང་པོ་ཞིག་འདུག་འོན་ཏེ་རེད། འོན་ཏེ་རྐྱང་། ཡང་ན་ཨ་རིའི་ནང་མེད་ན་ཡོ་རོབ་ཡང་ན་རྒྱ་གར་ལ་ཡོད་ན་དེ་ལ་Not in US་ལབ་ཅིག་འདུག་འོན་ཏེ་ནེམ། ཨ་ནི་ཁོང་ཚོས་འདི་སྤྲད། དེ་ལ་རྒྱལ་ཁབ་མང་ཆེ་ཚང་མ་ཡོད་ས་རེད། དཔེ་བཞིན་རྒྱ་གར་ཡོད་ན་བེད་གང་ལ་རྒྱུ་ཨ་ཡོད་ས་ཕྱོགས་ལ་ལས། འདི་རྒྱ་གར་དོ། རྒྱ་གར་ནེམ། ཨ་ནི་གཅིག་བྱས་ན་རྒྱ་གར་དང་ཧྥ་རན་སི་ལ་ཁ་བྱང་བྲིས་སྟངས་མ་འདྲ་ཞིག་ཡོད་ན། ཁྱོད་ཚོ་ལ་ཛིབ་ཀོཌ་ཡང་ན་པོ་སི་ཊལ་ཀོཌ་དེ་འདྲའི་དམིགས་བསལ་ཞིག་ཡོད་ན་འོན་ཏེ་བྲིས་བཞག་རེད། འདྲ་བོ་རེད། ཨ་ནི་འདི་བ་ལ་མཆན་བྲིས་ས་དེ། མཆན་བྲིས་ས་དེ་ན་ཡིན་གཅིག་མིན་གཅིག་དཔེ་བཞིན་དུས་ཚོད་མ་རག་ན་ཡིན་གཅིག་མིན་གཅིག་བྲིས་དགོས་མ་རེད། ཡིན་ནའི་རང་བཙན་བོད་རང་བཙན་འབྲེལ་བའི་ཚིག་ཁ་ཤས་ཐུང་ཐུང་ཅིག་བྲིས་ཐུབ་ན་ཡག་པོ་ཡོད། དཔེར་ན་ཨིན་ཇི་སྐད་ནང་Free Tibet, China out། དེ་འདྲ་བྲིས་ན་འགྲིག་རེད། ཡང་ན་འདི་བོད་སྐད་ནང་བྲིས་ན་འགྲིག་ཡོད་ཀྱི་རེད། མི་མཐོང་གི་མ་རེད་བསམ་སོང་། ཨ་ནི་བོད་རྒྱལ་ལོ་བྲིས་མཁན་འཕྲོ་ན་བོད་རང་དབང་རང་བཙན་རྒྱལ་ལོ་དེ་འདྲ་བྲིས་མཁན་འཕྲོ་ན་ག་བྲིས་མཁན་འཕྲོ་ན་འགྲིག་རེད། དེ་ཚང་མ་རྐྱང་ཚར་བའི་རྗེས་སུ་དེ་ལ་གསལ་བོ་ཅིག་འདུག་འོན་ཏེ་ལ་Add your name བྲིས་རེད། ང་ད་ལྟ་ཚང་མ་རྐྱང་པ་སོང་ཕྱིན་ནས་བཏང་ཐུབ་ཡོད་མ་རེད། ཡིན་ནའི་ད་རིང་ལ་གཟའ་ཟླ་བ་བར་དུ་ལ་མི་ག་ཚོད་མང་པོ་ལ་བཏང་ཐུབ་ན། མི་ག་ཚོད་མང་པོ་རྐྱང་ཐུབ་ན་སྙན་ཞུ་དེ། ད་ལྟ་ཁོང་ཚོ་ག་རེ་ག་ལེ་ག་ལེ་མི་མང་མང་རྐྱང་དུས་སྐབས་དུ་ཁོང་ཚོ་གོ་རྒྱུ་ཨང་གྲངས་དེ་མང་མང་མཐོ་བ་མཐོ་བ་འགྲོ་ཡི་འདུག་ག་ཚོད་མང་མང་རྐྱང་ཐུབ་ན་ནི་ཧ་ལས་པ་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་སྙན་ཞུ་དེ་ག་རེ་ཞིག་ཏུ་རྐྱང་གི་ཡོད་པ་དེ་ཚང་མ་འདི་འོག་ལ་ཨིན་ཇི་སྐད་ནང་ཆེན་པོ་བྲིས་བཞག་འདུག་འོ་ནི་ཚོ་དུས་ཚོད་རག་ན་ཀློག་ཨ་ནི་འོ་འདི་རེད། དུས་ཚོད་ནང་ག་དུས་དུས་ཚོད་ག་དུས་རག་ན་མགྱོགས་པོ་མགྱོགས་པོ་རྐྱང་རོགས་གནང་། བཀའ་དྲིན་ཆེ།